ད་རི་པོར་ཊི་ལེན་ས་ཡིན། ད་ལོག་བསྡད་ཡོད། རྣམ་པ་ལྷན་རྒྱས་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་འདི་ཡང་ག་རེ་བྱེད་ཀྱི་འདུག་ན། ལྡི་ལི་ནས་ཕྱིན་ནས་ནང་ལ་འགྲོ་རྒྱུའི་བརྙན་ཐུང་བྱེད་ཀྱི་འདུག་ད་ལྟ་འདི་ལ་ང་སྨན་ཁང་ལ་འགྲོ་བསྡད་ཡོད་རེད། ང་ཚོ་ད་ནང་ལ་མ་འགྲོ་སྔོན་ལ་ཡང་ཏོག་དབྱིབས་ཀྱི་ན་ཚ་ཡོད་མེད་བརྟག་དཔྱད་བྱེད་དགོས་འདུག་དེ་བརྟག་དཔྱད་བྱེད་ག་སླེབས་ཡོད་རེད། ཡུ་ཕོམ་ལ་འགྲོ། ད་ཅེག་བྱེད་ག་འགྲོ་རེད། ང་རང་ཚར་རེད། ད་སྨན་ཁང་ནང་ལ་ལོག་བསྡད་ཡོད་རེད། གོམ་པ་ཡང་འདུག་ར། ནང་ལ་འདུག་འགྲམ་འགྲམ་ཡོད། ཨ་ནི་ཅེག་བྱས་ཏེ་རི་ཛལ་ཉིན་གུང་རྒྱབ་ནས་ཐོན་གྱི་ལབ་སོང་། ཡུ་ཐོག་སེམས་མེད་སོང་། ད་ང་ཚོ་དེ་ལ་བསྡད་ཡོད་རེད། ད་ནི་དེ་སེང་ཨ་ཅག་དེ་བསྡད་ཡོད་ར། ཨ་ནི་ང་ཚོ་ཨ་ཅག་འགྲམ་དེ་ག་སླེབས་ཡོད་རེད། འདི་དེ་ཡ་བུ་ཉལ་ཁང་རེད། དེ་དང་ཡུ་ཐོག་སེམས། འདི་ཚོ་ས་ཡ་འདི་ཚོ་བུ་མོ་ཉལ་ཁང་རེད། ད་དེ་རི་ཛལ་ལེན་ག་འགྲོ་བསྡད་ཡོད་རེད། बस बस। Let's go. नहीं, रुकना, ठीक है, आ रहा हूँ। ठीक है। ད་རི་པོར་ཊི་ལེན་ས་ཡིན། ད་ལོག་བསྡད་ཡོད། ང་ཚོ་ཊེསི་ཁང་ས་ནེ་གེ་ཊིབ་རེད་འདུག་ད་ཀེ་ཧྥེ་ལ་ཡིན་པ། ཀེ་ཧྥེ་ལ་གཅིག་བཏུང་། པི་ཛ་རོ་ཏི་ཟ་ཚོ་རེད། ཧོཊ་ཀོ་ཧྥི་ལེབས་སོང་། དེ་ཨེཌ་ཝེན་ཅར་ཨའི་ལེན་ཌི་ནས་རེད། སློབ་གྲྭ་ཞིག་ཀྱང་ལེབ་སང་ཉིན་ནང་ལ་བྱོན་ར། ཨེཌ་ཝེན་ཅར་ཨའི་ལེན་ཌི། ནང་བྱོན་རེད། ཅེས་པ་ལ་རྐུབ་བཀྱག་ཉོ་ལེ་རེད། ཇི་སྐད་དུ་ནི་རྐུབ་བཀྱག་ཡག་པོ་བཟུང་གི་ད། སང་ཉིན་ནང་ལ་འགྲོ་ར་འོ་འདི། པ་ལགས་ང་ཚོ་ཕྱི་ལོགས་བསྡད་དགོས་ཡོད་རེད། ཨ་འདི་ཡག་པོ་ད་རྐུབ་བཀྱག་འདི་ངེར་ད་ཐ་མ་འདི་ལ། འདི་སོ་རེ་ཞུ་རེད། པེག་ཡོད་རྒྱུ། དེ་འོ་ད་དུ་ཕའི་དེ་འོ་ཚོ་ཧྲ་ནི། མི་ཌི་ཡམ་སའི་ཛི་འདུག་ད་དེ་རྐུབ་བཀྱག་ཅིག་ཉོས་ཡིན་པ་རྒྱབ་དེ། ཨ་ར་ཅི་འདུག་དེ་རིང་འདི་ག་རང་ཉོ་ལེ་སང་ཉིན་ང་ཚོ་ནང་ཐོན་འགྲོ་ཡ་ར་ཡ། འོ་འདི་ཡིན། ཡ་ཡ། ས་སོ། དེ་ལོག་པར་པ་སྟེ། ད་མ་ལོག་དེ་ཡོད་ནང་ལ། ཡ་ཡ་ནི་སང་ཉིན་ལམ་ཁ་འགྲོ་ར་སྟོན་གོ་སང་ཉིན་ནང་ལ་འགྲོ་ཡ་རེད། ནང་ལ་མར་འགྲོ་བའི་སྐབས་ལ་ཡ་དེ་ལ་ཅིག་ལམ་ཁ་ཟུར་ལ་མི་སྐྱོ་བོ་ཞིག་བསྡད་འདུག་ར། ལག་པ་དང་རྐང་པ་གཉིས་ཀ་སྐྱོན་བྱེད་དགོས་ཅིག་དེ་ལ་ཡ་དངུལ་སྤྲད་དགོས་བསམ་ནས་སིལ་མ་མེད་བྱས། ཨ་ནི་སྔོན་ནས་ཟུར་ལ་རྔན་པ་བཙོང་མཁན་ཞིག་འདུག་ཨ། དེ་ནས་མར་རྔན་པ་ཅིག་ཉོས། ཨ་ནི་དངུལ་སིལ་མ་རག་སོང་ཨ། འདི་རྒྱ་གར་ལ་བཅར་འགྲོ་བསྡད་ཡོད། སྙིང་རྗེ་མི་སྐྱོ་བོ་དེ་ལ། དངུལ་སྙིང་སིག་གི་མང་པོ་ད་མེད། ལག་པ་ལ་སྒོར་མོ་20ཞིག་འཁྱེར་འགྲོ་བསྡད་ཡོད། གཅིག་ཉུང་ཉུང་ཞིག་སྤྲད་པ་ཡིན་ན་གཅིག་ད་ཕན་ཐོགས་ན་འགྲིག་འདུག་ཨ་ཡ། འོ་འདི་རེད། མི་གདོང་པ་སྟོན་པའི་སྙིང་རྗེ་ཏིས་ང་རང་བདེ་བོ་བྱུང་མ་སོང་ཨ། ནང་ལ་ལོག་བསྡད་ཡོད། ད་ང་ཚོ་ནང་ལ་ཐོན་རེད། མོ་ཊ་ནང་ལ་ཡ་ཅ་ལག་ཚང་མ་ལྟ་བསྡད་ཡོད་རེད་ནང་ལ། ཡ་ཡ་སྟོན་གི་སྟོན་གི་བྱེད་ཆོག་མྱ། ཇ་ཚུ་ད། བའི། ད་དེ་ང་ཚོ་ཧར་ཡ་ན་སླེབས་སོང་། དེ་ཉིན་གུང་ཁ་ལག་ཟ་རེད། Punjabi Family Dhaba། ཇ་ཚུར་ཤོག་ཨ་ཕ་ཉག་ཅིག་འདི་ཨ་ཕ་ལ་སྤྲད། མོ་ཊ་ཅིག་ཨ་ཕ་ལ་སྤྲད། ཨ་ནི་ང་ཡང་ཅིག་ཁྲུ་བ་ལེན་བྱང་མ་བྱེད་མ་ཤེས། ཨ་ཕ་གོ་ལ་ཟ་ཡ། ཨ་ཕ་ང་ཡང་ཅིག་མི་འདུག་འགྲོ་ལ་ཟ། ཨ་ཕ་གོ་ཇེ་ཨ་ཕ་གོ། ཇེ་ཨ་ཕ་གོ། ཇེ་དེ་ལ་སུ་འདུག་འདི་ང་ཚོ་ཁ་ལག་སྒུག་བསྡད་ཡོད། ལ་སི་ཞིག་ང་ཡིན་པ་ལ་སི་བཏུང་ངེས་འགྲོ་ས། ད་ཨེ་འདྲ་འགྲོ་རེད་ཤག་ད་ད་ཁ་ལག་སྒུག་བསྡད་ཡོད། ཡ་ཡ་བཏུང་ངེས་བཏུང་ངེས་བྱེད་ཆོག་ལ་སི་ཟ་ཡིན། ད་ལ་ཚ་མང་དུ་ཞིག་ཡོད་ཟེར་མ་ད་འདི། ནང་ལ་འགྲོ་རུ་བྱས་ཡིན། ཁ་ལག་ཚང་མ་ཟ་ད་ནང་ལ་ཐོན་བསྡད་ཡོད་རེད། འདི་ནི་མ་ད་ལམ་ཁ་མང་ཆེ་ཞིང་ཁ་འགྲོ་རེད་ར། ཨ་ནི་དེར་བརྙན་ཐུང་ཐུང་ཐུང་ཞིག་ལེན་ཡོད། དེར་ད་བཞག་ཡོད། ད་ང་ཚོ་གཞིས་ཆགས་ཀྱི་ཡོད་ན་མེད་ན་གཙང་པོ་ཆུ་དེ། ཉི་མ་ཆུང་ཆུང་ག་ང་ཚོ་དེ་གཟུགས་པོ་འཁྲུ་ག་ཞུ་འགྲོ་གི་རེད། ད་ད་ལྟ་ཆུ་ཕལ་ཆེར་སྐམ་འདུག་ཨ། ཉི་མ་ད་ཆུ་དཔེ་ཆེན་པོ་ཡོད་རེད། ད་དེ་ལ་སླེབས་ན་ང་ཚོ་ནང་ལ་སླེབས་ལ་ཡོད་རེད། ད་གཞིས་ཆགས་སྨན་ཁང་སླེབས་ལ་ཡོད་རེད། སྨན་ཁང་སླེབས་པ་དང་ང་ཚོ་ཡང་རེ་པིཌ་ཊེ་སི་ཊི་འགོ་ནས་བྱེད་དགོས་རེད། ད་དེ་ནས་མར་འགྲོ་སྨན་ཁང་འདི་འགྲམ་དེ་ལ་ཡོད་རེད། དེ་ནས་མར་ཚོང་ཁང་ཆུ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 ང་མང་པོ་བཟོས་ཤག་ར་ཟ་བ། ད་སྨན་ཁང་སླེབས་ལ་འདུག་ང་ཚོ་གཞིས་ཆགས་ཀྱི་སྨན་ཁང་སླེབས་སོང་། ད་རེ་པིཌ་ཊེ་སི་ཊི་བྱས་ལ་ཡ་ཨ་དྷར་ཀར་དང་པོ་ཕོམ་གང་ཚ་རྒྱག་དགོས་འདུག་བ། འདི་རྒྱག་ཚར་བའི་རྗེས་ལ་འདི་ཟུར་དེ་ལ་ཡ་རེ་པིཌ་ཅེག་བྱེད་འདུག་སྣ་ཁུང་ནང་བརྒྱུད་རེད་ཡ། རེ་པིཌ་ཅེག་བྱས་ལ་ཡ་སྒོར་མོ་80་རེད་ཤག་མི་གཅིག་ལ། སྣ་ཁུང་ནང་བརྒྱུད་རེད། भैया धीरे धीरे करना। धीरे धीरे होगा भाई। हाँ। और वो जितना तो हमारे से हो रहा है उतना कर रहे हैं। वो हॉस्पिटल में तो कभी किसी ने बोला नहीं कि धीरे करना। धीरे धीरे। धीरे धीरे होगा। सीधे रहो, सीधे रहो, कुछ नहीं होगा। ओके। ना बोलना। हो गया। Thank you. उतना तो नहीं ना? नहीं। Thank you. तीन बूंदे। अच्छा। एक, दो, तीन। इसको डस्टबिन में अब आएंगे रिपोर्ट। ད་དགོས་རེད། ཨ་ནི་འདི་ནེ་གེ་ཊིབ་ཡིན་ན་ནང་ལ་འགྲོ་ཡ་རེད། ཕལ་ཆེར་ནེ་གེ་ཊིབ་ཡིན་ས་རེད། और भी आने हैं क्या? नहीं, हम तीन हैं सिर्फ। रुक जाओ, रुक जाओ। यहाँ पर तो नेगेटिव लिख है। किसने? सर ने। नेगेटिव है। नेगेटिव है। हाँ। नेगेटिव है शायद ना। बाय भैया। बाय। ད་ནང་ལ་འགྲོ་ཡ་རེད། ང་ཚོ་འདི་སྨན་ཁང་དེ། གྲའུནཌ་ཕ་ལོར་རེད། འདི་སྒང་ལ་ཡང་འགྲོ་ས་ཡོད་དེ། ཀེན་སར་སྒང་འགྲོ་ས་དང་། ད་ཚར་སོང་། སྟབས་ལེགས་པ་ཅིག་ལ་ང་ཚང་མ་ནེ་གེ་ཊིབ་བྱས་སོང་། ནེ་གེ་ཊིབ་ཐོན་སོང་། ང་ཚོ་ནང་ལ་འགྲོ་ཡ་རེད། ང་ཚོ་སྨན་ཁང་འདི་རེད། སྨན་ཁང་ནས་མར་འགྲོ་ར་འདིར་འདིར་ཏེ། ང་ཚོ་ལས་ཤག་བྱས། ཨ་ནི་ཉལ་ཁང་བྱས། ཧོས་ཊེལ་རེད་ར། སློབ་གྲྭ་བྱས། འདི་སློབ་གྲྭ་རེད། ད་ནང་འགྲོ་ཡ་རེད། བྱས་ན་འགྲོ། ནང་འགྲོ། སྤོ་སྤོ་རམ་འགྲོ། སྤོ་སྤོ་དང་རྨོ་མོ་ཐུག་པ་འགྲོ། ཨ་མགྱོགས་པོ་ཤོག་མགྱོགས་ཤོག་ལས་ཀྱི། ཅིག་ཟེར་དེ་ཟེར་ད་གོ། མཐའ་མ་དེ་ལ་ཡ་གཞིས་ཆགས་ལ་འབྱོར་སོང་། ས་སྐྱ་གཞིས་ཆགས་པུ་རུ་ཨ་ལ་ནང་ལ། དེ་ད་ནང་ལ་སླེབས་ལ་ཡོད་རེད། དེ་ཕ་ཆུ་སའི་དེ་ལ་ང་ཚོ་ཅིག་ནང་ཡོད་རེད་བ། དེ་ཕྱི་རོལ་ལ་པཱ་ལགས་ལ་སྒུག་བསྡད་འདུག་ཨ། འཇམ་དབྱངས་ཀྱིས་མཐོང་བ་དང་ཡ་སྤོ་རྨོ་མོ་ལས་ར་འཇམ་དབྱངས་ཀྱིས། འཇམ་དབྱངས་སྤོ་རྨོ་མོ་རམ་འགྲོ་གི་ཡོད་ལབ་ནས་དགའ་ད་བར་བྱེད་དེ་ཤག་ ད་ང་ནང་ལ་ད་ཕལ་ཆེར་ཟླ་བ་4་5་བྱས་ནས་སླེབས་ཡོད་རེད། ད་དེ་ལས་ར་དཔེ་དགའ་བོ་བྱུང་སོང་། ཡ་ཡ་སྟོན་གྱི་སྟོན་གྱི་ཕྱིན་ཆོག་ཡ་སུ་རམ་འགྲན་པས། ཨོ་པོ་ཅི་དེ་ནང་ལ་འགྲོ་ལ་ལི་ཅ། ད་ནང་འགྲོ་རེད། ཤོ་ཤོ། ད་ནང་སླེབས་སོང་། པ་ལ། དེ་སུའི་ནང་ལ་བྱས་ལ། རྨོ་མོ་དེ་ནང་བྱས་ཉལ་ས་བ་བྱས་ཉལ་ས། འདི་ཨན་ཅི་ཉལ་ས་ལོ། འདི་ཨན་ཅི་ཉལ་ས། བྱས་གོ་བྱས་ཉལ་ས་གོ། བྱས་ཉལ་ས་གོ། བྱས་ན་མགོ་རྒྱ་ཤར། དེ་སུའི་ནང་རེད། དེ་སུའི་ནང་རེད། དེ་ནང་སླེབས་སོང་། འདི་བརྙན་ཐུང་བཟོ་རྒྱུ་སྐད་དེ་ཆུང་དྲགས་ཤག་པ། འདི་ང་སྒོ་ནས་སྐད་བསྡད་ཡོད། ཨ་ནི་ནང་ལ་བདེ་ཐང་ཁང་ནས་འབྱོར་སོང་རྣམ་པ་ཚོ། ཨ་ནི་དགའ་རྟགས་སྐྱོན་ཡ་དང་མཆན་བྲིས་ཡ་བྱས། བ་ལ་འགྲིག་པོ་ཆུང་ཆུང་ཞིག་རེད། གནས་མལ་དྲན་མ་བརྗེད་རོགས་གནང་ཞུ་ཡ་ཡིན། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ལ་མཇལ་ཡོང་།